འོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ཡང་ཝ་ཊི་སེབ་ཀྱི་ཊིག་ཅིག་ད་ཊིག་འདི་གསར་པ་རེད་ད་ལབ་རྒྱུ། ཊིག་ཅིག་ལབ་དགོས་རེད་བ། ཨ་ནི་ཁྱེད་རང་གཟིགས་ན་ཨ་ལོ་འདི་ག་འདྲས་རེད་ལབ་ནི་མི་འདུག་མཚམས་མཚམས་འདི་འདྲ་ཡོང་གི་འདུག་ཁྱེད་རང་གྲོགས་པོ་ལ། ཡང་ན་ནང་མི་ལ་གཅིག་ལ་ཁྱེད་རང་སྔོན་མ་པར་འདྲ་ཅིག་ཌོ་ཀུ་མེན་ཊི་འདྲ་ཅིག་བཏང་ཡོད་བྱས་རེད་བ། པེན་ཀཱཌ་འདྲ་འདྲ་དང་ཡང་ན་ད་ག་རེ་ཡིན་ན་ཅིག་བཏང་ཡོད་བྱས་འདི་འཚོལ་དགོས་ཀྱི་ཡོད་ན་འདི་དཀའ་ལས་འདུག་བ། ལྷག་པར་དུ་འདི་མི་འདུག་ཟླ་བ་ལྔ་དྲུག་ཟླ་བ་བརྒྱད་དགུ་བཅུ་སྔོན་ལ་དང་ད་དཔེར་ན་ད་ཕྱི་ཟླ་11་རེད་བ། སྤྱི་ཟླ་དང་པོ་ནང་ལ་བཏང་རྒྱུ་འདྲ་ཅིག་ཡིན་པ་ཡིན་ན། ད་ཕྱི་མ་ཕྱི་ཟླ་བ་རྙིང་པ་རེད་བ། ད་འཚོལ་དཀའ་ལས་ཞེ་པོ་འདུག་བ། འདི་འཚོལ་ངས་ཁྱེད་རང་ཊིག་ཅིག་ལབ་དགོས་རེད་བ། འདི་གསར་པ་རེད་ད། འདི་ཟུར་ལ་ངས་འདི་རྟགས་རྒྱག་དགོས་རེད་བ། ཐིག་གསུམ་ཅིག་འདུག་བ། འདི་མནན། འདི་མནན་ནས་འདི་བར་ལ་ཨང་ཀི་བཞི་པ་འདི་ལ་འདི་འདུག་བ། སར་ཆི་ལབ་ཅིག་འདུག་བ། སར་ཆི་འདི་མནན། སར་ཆི་མནན་པ་དང་འདི་སར་ཆི་གི་འདི་ཡི་གེ་འབྲི་ས་ཅིག་འདུག་བ། ཡི་གེ་འབྲི་ས་འདི་ཡི་གེ་མ་བྲིས་བྱས་འདི་སྔོན་འདི་ལ་འདི་ཟུར་ལ་འདི་ཡང་རྟགས་རྒྱག་གིན་འདུག་ལོ། འདི་གཅིག་འདུག་བ། འདི་ཀེ་ལེན་ཌར་རེད། འདི་མནན་གྱི་རེད་བ། ད་ཁྱེད་རང་སྤྱི་ཟླ་དང་པོ་ནང་ལ་འཚོལ་ན་ཡོད་དེ། བར་འགྲོ། སྤྱི་ཟླ། ཡ། སྤྱི་ཟླ་དང་པོ་ནང་ལ་ཁྱེད་རང་ད་ད་རེས་ཁྱེད་རང་རོབ་ཚོད་ཨའི་ཌི་ཡ་ཡོད་ན་སྤྱི་ཟླ་10་པ་ནང་ལ་ཡིན་བསམ་ན། རེད་བ། ཨ་ནི་དེ་སྤྱི་ཟླ་10་པ་རྟགས་རྒྱབ་ཀི་ལིག་བྱས་ཨ་ནི་འདི་ཁོ་འགྲོ་གི་རེད། ད་ལྟ་ངས་འདི་ལ་འགོ་བཙུགས་ཡས་འདི་ཁོ་རང་། སྤྱི་ཟླ་ལྔ་པ་ནང་ལ་སྐད་ཆ་བཤད་དོ། འདི་རྗེས་ངས་ཡོད་ག་རེ་ཡོད་མ་རེད། ཡོད་པ་ཡིན་ན། ཨ་ནི་ཡ་འཚོལ་ག་འགྲོ་ཡས་ཡོད་རེད། ཨ་ནི་ང་ཚོ་ལ་དུས་ཚོད་རྙིང་པ་ག་ཚོད་ཡིན་ནའི་འདི་དེ་ཀེ་ལེན་ཌར་འདི་བེད་སྤྱོད་བཏང་པའི་ཐོག་ནས་ང་ཚོ་འཚོལ་གྱི་ཊིག་ཅིག་ཁྱེད་ཚོ་ལ་ཕུལ་ཡོད་དོ་ལབ་ཆོག་ཨ་ནི་ཕེས་བུག་ལ་བླུགས་ན་འདི་ཤེར་གནང་རོགས་གནང་། ཨ་ནི་ཕོ་ལོ་གནང་རོགས་གནང་། ཡུ་ཊུབ་ལ་སབ་སི་ཀ་རའིབ་གནང་རོགས་གནང་། གང་ལྟར་ཤེར་གནང་རོགས་གནང་། ཁ་བཏགས་གནང་རོགས་གནང་ལབ་ཆོག་ཐུགས་རྗེ་ཆེ། ཡ་ཡ།